ནམ་མཁའི་ཁོལ་མ་སྤྲིན་གྱི་སྙིང་པོ་གང་། དྲོད་བྱེད་ཐལ་བ་རལ་བས་མ་ཐག་སྟེ། འགྱོད་པའི་ཤུགས་ཀྱིས་ཚོན་ཕྲེང་བུད་པའི་ཤུལ། སྤྲིན་བྲལ་གློག་སྟོང་རྒྱས་པའི་གཅོང་རོང་ཉིད། དེའི་འཕྲོ་ནས་ཁོ་ཚང་གི་ད་ཟ་མ་ལས་ནོ་གི་རྣམ་པ་དེ་སྟོན་གོ། ནམ་མཁའི་ཁོལ་མ་སྤྲིན་གྱི་སྙིང་པོ་གང་ཟེར་གོ་ནོ། ཚོད་མ་ལས་ནོ། ཚོད་མ་ལས་ནོ་དེ་བཤད་གོ། ཤ་གི་ཚོད་མ་ལས་ནོ་དེ་བཤད་གོ། ནམ་མཁའི་ཁོལ་མ་སྤྲིན་གྱི་སྙིང་པོ་ཟེར་གོ་ནོ། སྣུམ་ཞག་ཁོལ་མ་དང་ནང་ཤ་ཚིལ་གི་བ་གི་ནང་ཤན་ཅན། ནང་ཤ་དང་ཚིལ་བ་གི་བསྲེས་བཞག་ནོ་གི་ད་སྤྲིན་གྱི་སྙིང་པོ་ཟེར་གོ་ནོ། སྤྲིན་དེ་དཀར་རོ་ར་ནི། ཚིལ་དེ་ཚིལ་ར་སྣུམ་ཁུ་དེ་དཀར་རོ་ཟེར་ར་མོ། དེ་གི་ད་སྤྲིན་གྱི་སྙིང་པོ་གང་ཟེར། ད་ནང་ན་ཚོད་མ་གི་ནང་ན་ཆི་ཟིག་རོ་ཟེར། ཤ་ཚིལ་གི་བ་གི་ནང་ཅན་དེ་མོ་ཡིན། དེ་དག་ཁོ་དེ་དྲོད་བྱེད་ཐལ་བ་རལ་བས་མ་ཐག་སྟེ། དྲོད་བྱེད་ཟེར་གོ་ནོ་ཕྱེ་རེད་མོ། ཕྱེ་གི་བ་གི་ཐལ་བ་ཟེར་གོ་ནོ་དུམ་ནོ་གི་རེད་མོ། དུམ་ནོ་གི་མྱིང་ད་ཐལ་བ་དེ་ཟེར། དྲོད་བྱེད་ཐལ་བ་ཞེས་པ་ནི་གྱོ་ཕྱེ་གི་ད་པོ་ཟི་གི་ཁ་དུམ་ནོ་གི་མྱིང་ར། ཚོད་མ་དེ་དུམ་ནོ་གི་མྱིང་རེད། དུམ་ནོ་དེ་བ་གི་རལ་བ་ཟེར་གོ་ནོ་ཐལ་སོང་ནོ་མྱིང་རེད། རལ་བའི་རྒྱུ་མཚན་གྱིས། རལ་བའི་ཞེས་པ་ནི་རལ་བའི་རྒྱུ་མཚན་གྱིས། ད་ཆི་ཟིག་རེད་ཟེར་ན། ཐལ་སོང་ནོ་གི་རྒྱུ་མཚན་གྱིས་མ་ཐག་སྟེ་ཟེར་གོ་ནོ་མ་བཟོད་པར་ཟེར། ཤ་ཚོད་དེ་དྲོད་ཕྱེ་གི་དུམ། ཕྱེ་གི་དུམ། ཕྱེ་གི་དུམ་ནོ་དེ་འཁོན་ཐོག་བཞག། འཁོན་ཐོག་བཞག་དེ་ཐལ་སོང་ནི་རེད་མོ། ཐལ་སོང་ནོ་དེ་ཁོ་ཚང་གི་མ་བཟོད་ལ་དེ་ཟེར་ནི་རེད། མ་ཐག་སྟེ་ཟེར་གོ་ནོ་མ་བཟོད། སྲན་མ་ཐུབ་པ་ཟེར། མ་བཟོད་པར། འགྱོད་པའི་ཤུགས་ཀྱིས་ཚོན་ཕྲེང་བུད་པའི་ཤུལ། འོ་ད་བ་གི་ཆི་ཟེར་གོ་ནི་རེད། ད་གི་བ་གི་ཚོད་མ་གི་ནང་གི་སྣུམ་དང་ཞག་དེ་བ་གི་ད་ཚོད་མ་དེ་ཐལ་སོང་ཟེར་མོ། ཐལ་སོང་ན་ཕྱི་སོ་བཞུར་རྒྱུ་རེད་མོ། བཞུར་ཐལ་ཟེར་ནས་ད་འགྱོད་པ་སྐྱེས་ཟེར། འགྱོད་པའི་ཤུགས་ཀྱིས་ད་ཨ་རེ་མ་བ་གི་སོ་བཏབ་བཏང་ཨ་དེ་ཟེར་ནི་རེད། ཚོན་ཕྲེང་བུད་པའི་ཤུལ། སོ་བཏབ་ནོ་གི་ཤུལ། ཚོན་ཕྲེང་བུད་པའི་ཤུལ་ཟེར་གོ་ནོ་ཨ་རེ་མ་ད་བ་གི་ནམ་མཁའི་ཁོལ་མ་བ་གི་ཕྱི་སོ་བཞུར་རྒྱུ་རེད་ཟེར་ནས་ད་འགྱོད་པའི་ཤུགས་ཀྱིས་ཨ་རེ་མ་སོ་བཏབ་བཏང་ཨ་ཟེར། སོ་བཏབ་བཏང་ནི་ཤུལ་དེ་ད་ཆི་མོ་ཟིག་རེད་ཟེར་ན། ད་སྤྲིན་བྲལ་གློག་སྟོང་རྒྱས་པའི་གཅོང་རོང་ཉིད་ཟེར། སྤྲིན་བྲལ་གློག་སྟོང་རྒྱས་པའི་གཅོང་རོང་ཟེར་གོ་ནོ་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན། ད་ནམ་མཁའ་ན་སྤྲིན་མེད་པར་ཚ་གདུང་བྲག་རི་གི་གསེང་ནས་འབྲུག་སྒྲ་བ་གི་གྲགས་པ་དང་འདྲ་གི་དེ་ཟེར་ནི་རེད། དཔེ་བཞག་ན་ད་དོན་ཆི་ཟིག་རེད་ཟེར་ན། སྤྲིན་བྲལ་ཞེས་པ་ནི་ནམ་མཁའ་ན་སྤྲིན་མེད་པ་རེད་མོ། ནམ་མཁའ་སྤྲིན་མེད་པ་ནི་ནམ་ཐང་ཡི་ཟླ་བའི་ཐ་སོ་གནམ་མདོག་ད་ཧ་ཅང་སྔོ་ནག་ཟིག་ར་ནི། གནམ་མདོག་ད་ཧ་ཅང་སྔོ་ནག་ཟིག་ནི། དོན་ཆི་ཟིག་ར་སྦྱར་ནི་རེད་ཟེར་ན། ཁོ་ཚང་གི་ཁོ་ཚང་དགུང་ལོ་རྒན་པ་རེད་མོ། དགུང་ལོ་བགྲེས་པ་རེད་མོ། ཁོའི་ནང་ན་སོ་མེད་ནི་རེད། སོ་མེད་བཏང་ན་ཁ་དེ་ནག་པོ་ཟིག་ཡིན་ནི་རེད། སྔོ་ནག་ཟིག་ཡིན་ནི་རེད། ད་གི་ད་སྤྲིན་བྲལ་ཟེར། གལ་ཏེ་སོ་ཡོད་ཀྱི་ན་སྤྲིན་དེ་དཀར་རོ་རེད་མོ། ད་བ་གི་སྤྲིན་བྲལ་མ་རེད་མོ། ཁོའི་ནང་སོ་མེད་ནོ་གི་ད་ཆི་མོ་ཟིག་རེད། སྤྲིན་དང་བྲལ་བ་དང་འདྲ་གི། སྤྲིན་དང་བྲལ་བའི་ཆ་ནས་གློག་སྟོང་རྒྱས་ཟེར་གོ་ནོ་གློག་ད་དམར་རོ་ར་ནི། གློག་ད་དམར་རོ་ཡིན་ནི་རེད། དམར་རོ་གི་མདོག་དེ་ཆགས་གི་མོ། དེའི་འཕྲོ་ནས་ཁོའི་ནང་སོ་མེད་གི། སོ་མེད་ཟེར་གི། ད་རེམ་མ་ཤ་ཚོད་ཚ་འདེད་དེ་སོ་བཏབ་ཟེར་གི། ལྕེ་དེ་ད་ཁ་ཚ་བཏང་ནི་རེད། ཚ་བཏང་ན་ད་ལྕེ་དེ་གི་ཆི་ཟེར་གོ་ནི་རེད། སྒུལ་ནི་རེད། ད་སྒུལ་ཡི་ད་ཚ་ཁུ་དེ་བཅག་ནི་ར་ནི། ཡིན་ན་ད་ཨ་ཚ་ཅན་པོ་ལས་བ་གི། ད་ལྕེ་སྒུལ་ཡི་བ་གི་ལྕེ་སྒུལ་ནོ་གི་ཆ་ནས་ད་གློག་སྟོང་རྒྱས་པ། གཅོང་རོང་ཉིད་ཟེར་གོ་ནོ་བྲག་རི་ཟིག་རིག་གི་ཟེར་ནི་རེད། བྲག་རི། ས་སྟོང་བྲག་རི་ཟིག་དེ་མོ་ཟིག་རིག་གི་ཟེར། ད་དཔེ་ཆི་མོ་ཟིག་རེད་ཟེར་ན། སྤྲིན་མེད་པར་ས་སྟོང་གི་བྲག་རི་གི་གསེང་ནས་འབྲུག་སྒྲ་གྲགས་ནི་ལྟ་བུ་ཟིག་རེད། འབྲུག་སྒྲ་གྲགས་པ་ཆི་ཟིག་རེད་ཟེར་ན། ད་ཆི་ཟེར་གོ་ནི་རེད། ཚ་སྐད་འབྱིན་པ། ཁོའི་ནང་གི་ད་བ་གི་ཚ་བའི་བ་གི་སྐད་དེ་བ་གི་བཅག་ནི་རེད་མོ། ཚོད་མ་བ་གི་ཤ་ཚོད་དེ་ཚ་འདེད་རེད་མོ། ཚ་འདེད་དེ་བ་གི་ཐལ་ཐལ་ད་སྣུམ་ཁུ་དེ་བ་གི་བཞུར་རྒྱུ་ཟེར་ནས་རེམ་མ་སོ་བཏབ། སོ་བཏབ་ཡི་བ་གི་ད་ཁ་ཚང་མ་སྲེག་བཏང་ནི་རེད་མོ། སྲེག་ས་གི་ཁོའི་ནང་གི་ད་ཚ་ཁུ་དེ་འབྱིན་ནི་རེད་མོ། ཚ་ཁུ་དེ་དྲག་ཁྱེར་སོང་ན་ད་དཔེ་བཞག་ན་ད་ཚ་ཁུ་འབྱིན་པ་ད་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན་ད། ཨ་ལེ། སྤྲིན་བྲལ་བའི་བ་གི་ཆི་ཟེར་གོ་ནི་རེད། བྲག་རི་གི་གསེང་ནས་འབྲུག་སྒྲ་གྲགས་པ་དང་འདྲ་གི། ཨ་ལེ། སྤྲིན་བྲལ་བ་ཞེས་པ་ནི་ཁོའི་ནང་ན་སོ་མེད་པ། གློག་སྟོང་རྒྱས་པ་ཞེས་པ་ནི་ཁོའི་ནང་གི་ལྕེ་གཡོ་བར་བྱེད་པ། ཨ་ལེ། གཅོང་རོང་ཉིད་ཟེར་གོ་ནོ་ཁ་ད་བྲག་རི་ས་སྟོང་དང་འདྲ་བ་དེ་མོ་ཟིག་གི་ཉམས་གི་ད་སྟོན་གོ་ཀ་ནི། ཡ་ད་འདི་ནང་གི་བརྗོད་བྱའི་དོན་གཙོ་བོ་ཆི་ཟིག་རེད་ཟེར་ན། ཚོད་མ་ལས་ཚོད་མ་དེ་ད་ཁོ་དེ་ནང་ང་སྣུམ་ཞག་མང་ནོ་གི་རྒྱུ་མཚན་གི་ཐལ་ནོ་གི་ད་འགྱོད་པའི་ཤུགས་ཀྱིས་རེམ་མ་སོ་བཏབ། སོ་བཏབ་ཡ་ནས་སྲེག་བཏང་ཡི་ད་བ་གི་ཁོ་ཚ་ཁུ་འབྱིན་ན་ཞེས་པའི་དོན་ལྟར། ཡ་དེའི་འཕྲོ་ནས། ཤ་ཟད་ངར་བའི་རོ་བཅུད་སྲོག་བྱེད་པའི། རྒྱུ་མའི་ཚོད་མ་ཅ་ཅོ་ལྷུང་བའི་བཅུད། མ་ཟད་གསང་མཐར་གོར་མོ་བརྡོལ་བ་ལ། ལ་ཁའི་ལན་པ་གཞན་གྱི་རྒྱུ་མས་གསོས། འདི་དག་འདི། ཤ་ཟད་ངར་བའི་ཞེས་པ་ནི་ཤ་དང་ཚིལ་གི་བ་གི་ད་ཚོད་མ་ཞིམ་པོ་དེ་ཟེར་ན། ངར་བོ་ཞེས་པ་ནི་ད་མངར་མོ་ཞིམ་པོ་གི་དོན། ཚོད་མ་མངར་མོ་རོ་བཅུད་སྲོག་བྱེད་པའི། སྲོག་བྱེད། རོ་བཅུད་སྲོག་བྱེད་པ་ཟེར་གང་གི་སྲོག་བྱེད་པ་ཟེར། ཤ་ཟད་གི་སྲོག་བྱེད་པ་ཟེར། དོན་ཆི་ཟིག་རེད། ད་ཤ་དང་ཚིལ་གི་བ་གི་ནང་སྙིང་ཅན། རྒྱུ་མའི་སོ་མ་ཅ་ཀྱི་ལྷུང་བའི་ཀྱི། འདི་སྐབས་ཀྱི་རྒྱུ་མ་འདི་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་འོ་ཟོ་ཁོག་གི་རྒྱུ་མ་གི་རྒྱུ་དེ་བྲིས་བཞག་གོ་ར། དེ་ད་ཟིག་གི་ཟིག་མི་ནི་འདྲ་འདྲ་ཟིག་རེད། འདི་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ས་མགོ་ཡི་བཏང་ན་ཧྲ་ག་ཟེར། རྒྱུ་མ་ཟེར་བཏང་ན་བཅོས་མ་ཟེར། བཅོས་མ་ཟེར་བཏང་ན་ད་འགྲིག་ཆགས་ག་ཟིག་རེད། ཨ་ལས་ཤ་ཟ་ངར་བའི་རོ་བཅུད་བྱས་པའི་རོ་བཅུད་བྱས་པ་ལས་བཅོས་པའི་སོ་མ་ཟེར། རྒྱུ་མ་ཞེས་ནི་རྒྱུ་མའི་ཨ་ལས། རྒྱུ་མའི་ཅི་སོ་མ་ཟེར་གོ་ནོ་འོ་ཟོ་ཁོག་གི་རྒྱུ་མ་གི་སོ་མ་ཙི་ཟེར་ནི་མ་རེད། ཁོག་གི་རྒྱུ་མ་གི་སོ་མ་ཟེར་ན་གོང་ནས་ཤ་ཚིལ་ཙི་ཟེར་ཡོད་གི་མོ། ཤ་ཚིལ་གི་ནང་ཤན་ཅན་ཙི་ཟེར་ཡོད་གི། འདི་ནས་ཁོག་གི་རྒྱུ་མ་གི་རྒྱུ་དེ་བཀོད་བཏང་ན་ཙི་གི་འདྲེ་མི་ཆགས་ནི་འདྲ་འདྲ་ཟིག་རེད། དེ་ནོ་གི་རྒྱུ་མ་ཞེས་ས་མགོ་ཡི་བཏང་ན་ད་བཅོས་མ་གི་དོན། བཅོས་མ་གི་དོན་ན་བཀོད་བཏང་ན་ད་འོ་ད་ཤ་དང་ཚིལ་གི་བཅོས་ནོ་གི་སོ་མ་ཟེར། ཅ་ཀྱི་ལྷུང་བའི་རྒྱུ་ཟེར། ཅ་ཀྱི་ཟེར་གོ་ནོ་གཡོན་དེ། ད་འཁོན་གི་ནང་བཞག་འཁོན་དག་གཡོན་ནས་ད་ལྷུང་ནོ་གི་དོན་ར་ནི། ལྷུང་བའི་རྒྱུ་དེ་མ་ཆག་ཨ་དེ་ཟེར་ནི་ར་ནི། ལྷུང་བའི་རྒྱུ་དེ་མ་ཆག་ཟེར། མ་ཟིན་ཟེར་གོ་ནོ་རྒྱུ་དེ་མ་ཆག་ཨ། ད་ཟངས་ཐལ་གོར་མོ་བརྡོལ་བ་ལ་ཟེར། ཨ་ལས། ཟངས་ནང་བ་གི་ཤ་དང་ཚིལ་གི་ཚོད་མ་དེ་བཞག་ད་གཡོན་ནས་ཁྱེར་ཡི་སོང་མ་ར་ཟངས་ཐི་ཡ་ཟངས་གི་ཐི་ཡ་ལྷུང་། ལྷུང་ས་གི་བ་གི་ཆི་ཟེར་གོ་ནི་ར། ཟངས་གོར་མོ་ཞེས་ན་ཟངས་གོ་གོ་ཟངས་ད་གོར་གོར་དེ་གོ་གོ་ག་ནི་གོར་མོ་གི་ཞབས་དེ་ཕྲ། ཞབས་དེ་ཕྲ་ས་གི་ད། ད་ཁི་སང་གི་ཟངས་གི་ཞབས་ཕྲ་སོང་ཟིག་ཟེར་ནས་དེ་ཤེས་བྱ་ཟིག་གི་ཞབས་ཕྱི་བ་གི་རེ་མ་ཁྱེར་ཡི་སོང་གཟན་ཁྱེར་ཡི་སོང་ཟངས་གི་ཞབས་ནས་ཡར་བཀབ་བཏང་ཨ་ཙི་ཟེར་ནི་ར། ལ་ཀའི་རླན་པ་ཟེར་གོ་ནོ་དེར། ལ་ཀའི་རླན་པ་ཟེར་གོ་ནོ། ཡོངས་འཛིན་ཚང་གི་སོང་ཡི་ཨ་ཅེ་ཟངས་ཐད་ཀི་ཞིག་བཏང་ཟིག་ཨ། ཟངས་ཕྲ་གི་ཞིག་བཏང་ཟིག་ཨ་ཙི་ཟེར། ཁི་སང་གི་ཞབས་ཕྱི་གི་ཏོ་ཐི་ཟངས་ཕྲ་མེད་ཟེར་ནས་རེ་མ་ཟངས་གི་ཞབས་གཟན་གི་སྐྱོར་བཏང་གཟན་ལ་རླན་བཏང་ཡི་ད་ཟངས་ཕྲ་མེད་ཟེར་ནས་དེ་ཤེས་ཡོངས་འཛིན་ཚང་ང་བསྟན་ན་ཟེར། དེ་བསྟན་ནས་ད་ཁི་སང་གི་ད་བཞད་གད་ཆེན་པོ་བྱས་ཡ་དེ་ཟེར་ནི་རེད། བཞད་གད་རྒྱུ་མའི་སུས་ཟེར་གོ་ནོ། ད་དགོད་ཀྱི་ཧ་ཅང་མང་བོ་ཟིག་སང་ཐལ་དེ་ཟེར་ནི་རེད། འདི་ད་ཁོ་འདི་ཁི་སང་གི་ད་ལོ་རྒྱུས་ཟིག་བཤད་གོ་ག་ལོ་རྒྱུས་བཤད་གོ་ག་ད་ཁི་སང་ད་ཡོངས་འཛིན་པཎྜི་ཏ་སོང་ར་ཁི་སང་གི་ཞབས་ཕྱི་གཉིས་ཀྱིས་ཚོད་མ་ལས་ཡ་ཟེར། ཚོད་མ་ལས་ཁྱེར་སོང་ཟངས་ནང་ད་ཚོད་མ་དེ་བཞག་བཏང་ཟངས་ནང་ད་ཚོད་མ་བཞག་བཏང་ད་ཉེ་བའི་ཟིག་མོ། ཉེ་བའི་ཉེ་འབུ་སྐྱོ་མང་སོང་ཤ་ཆུ་སྐམ་སོང་ནི་རེད་ཟིག་ཆུ་སྐམ་ས་གི་ད་ཚོད་མ་མ་ར་འཁོན་ཤིང་ད་ཚིག་གིས་ད་མ་ར་ཟངས་གི་ཐི་ཡ་ལྷུང་སོང་ནི་རེད་ཟེར། ཚོད་མ་ཚང་མ་ད་བ་གི་ཟངས་ངར་རི་ལྡོག་ནོ་གི་ཚོད་མ་མ་ར་ལྷུང་ས་གི་ཟངས་ད་ཕྲ་སོང་ས་བ་གི་ཕྲ་ས་གི་ད་ཡོངས་འཛིན་ཚང་གི་ཨ་ཅེ་ཟངས་ཕྲ་གི་ཞིག་བཏང་ཟིག་ཟེར་ནས་བ་གི་སྡུག་ས་གི་ཞབས་ཕྱི་བ་གི་རེ་མ་རང་གི་གཟན་ཁྱེར་སོང་ཞབས་ནས་ཡར་བཀབ་བཏང་ཕྲ་མེད་གི་མོ་དེ་ཟེར། ད་ཁི་སང་གི་དགའ་ལ་དེ་ཟེར་ནི་རེད། ཉིན་གཅིག་ཐར་བྱ་ཡུག་ཏོ་ཚོགས་མ་ལྟར། གསོན་ནི་འཁར་བ་རིང་བའི་འཇིགས་སྐྱེས་ནས། གཡང་དཀར་གྱིས་ཀྱང་སྐྲག་པས་བསྡུས་པ་ལྟར། བྲོས་བྱས་ས་ལ་བདག་ཆ་བཞིན་དུ་དེད། ཨ་ལས་དེ་འཕྲོ་ནས་ཉི་མ་གཅིག་ག་ཁི་སང་གི་ད་ཆི་ཟེར་གོ་ནི་ཐར་བྱེད་ཟེར་གོ་ནི་མདའ་ཧ་ར་མདའ་སྐྱིད་པོ་དེ་ཟེར་ནི་རེད། མདའ་སྐྱིད་པོ་མདའ་བྱེད་དེ་ཟེར་ནི་རེད། ཨོ་ཅོ་བཟུང་ཡ་མདའ་ནོ་གི་དོན་རེད། ཨ་ལས་ཉི་མ་གཅིག་ག་ད་ཁོ་ཧ་ར་མདའ་བྱེད་གི་ཡུག་ཏོ་ཟེར་གོ་ནི་ཨོ་ཅོ་དབྱུག་པ། ཨ་ལས་དབྱུག་པ་དེ་བཟུང་ཡས། དབྱུག་པ་ཚོགས་མ་ལྟར་ཟེར། ཚོགས་མ་ལྟར་ཟེར་གོ་ནོ་ཤིང་བྲེགས་བཏང་ནོ་གི་ཤུལ་ན་ཡོད་ནོ་ཚོགས་མ། ཚོགས་མ་དེ་ཡར་ལངས་ཡི་ད་བ་ཀ་ནི། ཨ་ལས་དོན་ཆི་ཟིག་རེད་ཟེར་ན་ད་དབྱུག་ཏོ་ཟེར་བ་ནི་འོ་ཟོ་དབྱུག་པ་ཨོ་ཅོ་རེད་མོ། རྙོག་གཅིག་གི་འོ་ཟོ་ཨོ་ཅོ་དེ་རེད་མོ། ཨོ་ཅོ་དེ་བ་གི་ཚོགས་མ་གི་ལྟར་ཡར་བཟང་བཟང་བྱས་ནས་ཡར་བཀྱག་ཡས་དེ་ཟེར་ནི་རེད། ཚོགས་མ་ལྟར་ཟེར་གོ་ནོ་ཡར་བཀྱག་ནས་ཡས་དེ། གསོན་ནི་འཁར་བ་རིང་བའི་འཇིགས་སྐྱེས་ནས། གསོན་ནི་ཟེར་གོ་ནོ་འོ་ཟོ་ལྕགས་སྲང་སྐྱེ། འཇིགས་པ་སྐྱེ་བྱེད། དེ་མྱིང་གསོན་ནོན་ཙི་ཟེར་ནི་ར་ནི། འོ་ཟོ་ལྕགས་སྲང་སྐྱེ་ར་འཇིགས་པ་སྐྱེ་བྱེད་ལ་ད་འཁར་བ་ཟེར་གོ་ནོ་ལག་རྟེན་ཙི་ཟེར་ནི་རེད། འཁར་བ་ཟེར་གོ་ནོ་ལག་རྟེན། ལག་རྟེན་རིང་བོ་ད་བ་གི་ཡར་ལག་བཟུང་ཡིན། ད་འཇིགས་སྐྱེ་ནས་ལྕགས་སྲང་ཡིན་ཙི་ཟེར་ནི་རེད། ལྕགས་སྲང་ཡིན། གཡང་དཀར་གྱིས་ཀྱང་སྐྲག་པས་བསྡུས་པ་ལྟར། གཡང་དཀར་ཟེར་ན་ལུག་ར་ནི། ལུག་དེ་བ་གི་སྤྱང་ཀི་བཙན་པོ་གི་དྲག་པོ་བྱས་ན་སྤྱང་ཀི་བཙན་པོ་ཟེར་ནི་རེད། ད་འོ་ཟོ་སྤྱང་ཀི་བཙན་པོའང་སྤྱང་ཀི་དྲག་པོ་གི་བདའ་ནོ་གི་ལྟར་བདའ་བ་བཞིན་དུ་ཟེར། ཨ་ལེ། ད་ཁོ་བདའ་དང་ཨ་ཙི་ཟེར་ནི་རེད། བ་གི་སྤྱང་ཀི་གི་བ་གི་ལུག་དེ་དེ་ལས་ད་ཁོ་བ་གི་ལག་བ་གི་ལག་རྟེན་བཟུང་ཡིན་ད་བདའ་དང་ཨ་ཟེར། ཨ་ལེ། བདའ་ཡི་ད་དེ་ཁོས་བ་གི་ལག་བ་གི་ཨོ་ཅོ་བཟུང་ཡི་བདའ་ཟེར་གི་ད་ཨོ་ད་ལག་ཨོ་ཅོ་བཟུང་དེའི་འཕྲོ་ནས་བ་གི་བྲོས་བྱས་ས་ལ་བདག་ཆ་བྱེད་བཞིན་དེ་ཟེར་གོ་ནོ། རྐང་བྲོས་བྱས་ཟེར་གོ་ནོ་རྐང་བ་ཟེར་ནི་རེད་མོ། ས་ལ་བདག་ཆ་བྱེད་བཞིན་ཟེར་གོ་ནོ་རྐང་འདུག་བྱེད་བཞིན་ན་ད་ཁོ་དེ་ལ་ཨ་ཙི་ཟེར་ནི་རེད། རྐང་འདུག་བྱེད་བཞིན་དུ་ད་ཁོ་བ་གི་བདའ་ཡི་སོང་ཨ་ཙི་ཟེར་ནི་རེད། དེ་ནང་གི་དོན་ཆི་ཟིག་རེད། ཉི་མ་ཞིག་ག་ཁོ་བ་གི་ལག་ཨོ་ཅོ་ཚོགས་མ་གི་ལྟར་ཡར་བཟང་བཟང་བྱས་ནས་ཡར་བཀྱག་ཡི། འོ་ད་ལྕགས་སྲང་འགྱོ་གི་ཆེད་དུ་ལག་རྟེན་རིང་བོ་ལག་བཟུང་ཡི་ད་བ་གི་ལྕགས་སྲང་ཡི་ཙི་ཟེར་ནི་རེད། ད་བ་གི་འོ་ཟོ་སྤྱང་ཀི་བཙན་པོ་གི་འོ་ཟོ་སྤྱང་ཀི་དྲག་པོའམ་སྤྱང་ཀི་བཙན་པོ་གི་འོ་ཟོ་ལུག་བ་གི་དེ་དེ་ལས་བ་གི་བདའ་བ་བཞིན་དུ་ཟེར། ཨ་ལེ། ལུག་བདའ་བ་བཞིན་དུ་ད་ཁོ་བདའ་ཡི་སོང་བ་ཟེར། དེ་འཕྲོ་ནས་བ་གི་རྐང་འདུག་བྱེད་ཞོར་ད་ཁོ་བདའ་ཡི་བ་གི་དེ་ལས་སོང་བ་ཟེར། དེ་ཁོས་སོང་ཟེར་གི་ད་ཆི་མོ་ཟིག་རེད་ཟེར་ན། བྲེད་ཤ་ཐོན་པའི་ཞུམ་མིག་བགྲད་བཞིན་དུ། ལྷམ་དང་བཅས་པར་དམར་ནག་འདྲེས་མའི་ཆུར། ཚོད་མེད་འགལ་སའི་བར་སྣང་ལག་བྲིས་པའི། བཞད་གད་ཡ་དེ་འབྲུག་སྒྲའི་གསོལ་གྱིས་བྱུང་། འདིའི་དོན་དག་པོ་ཆི་ཟིག་རེད་ཟེར་ན། འོ་ཟོ་ད་གོང་ནས་བ་གི་ལག་རྟེན་བ་གི་ལག་རྟེན་བཟུང་ཡི་རྐང་འདུག་བྱེད་བཞིན་ན་ད་བ་གི་ཧ་ར་རྡ་ས་གི་ད་ཆི་མོ་ཟིག་རེད་ཟེར་ན། ད་བྲེད་ཤ་ཐོན་པའི་བྲེད་ཤ་ཐོན་པའི་ཟེར་གོ་ནོ་འོ་ཟོ་སྐྲག་ནས་ཟེར་ན་ར་ནི། སྐྲག་ནས་ད་ཕྱི་མིག་བགྲད་བཞིན་དུ་ཟེར་ན་ཕྱིར་ལྟས་ཡེད་བཞིན་དུ། ཕྱིར་ལྟས་བ་གི་བྱེད་བཞིན་དུ། ལྷམ་དང་བཅས་པ་ཟེར་གོ་ནོ་འོ་ཟོ་ལྷམ་གོན་གོན་ན་ཟེར་ནི་རེད། ལྷམ་དང་བཅས་པ་ཞེས་པ་ན་ལྷམ་གོན་གོན་ན། མར་ནང་འདྲེས་མའི་ཆུ་ཟེར་གོ་ནོ་ཆུ་རྙོག་གི་ནང་ཟེར། ཆུ་རྙོག་གི་ནང་ཟེར་ནི་རེད། ལྷམ་གོན་གོན་གི་ནང་ད་གོན་གོན་ན་ད་འོ་ཟོ་ཆི་ཟེར་གོ་ནི་རེད། ཆུ་རྙོག་མ་གི་ནང་། ཆུ་རྙོག་གི་ནང་ད་ཚོད་མེད་བརྒལ་ཟེར། ཚོད་མེད་ཟེར་གོ་ནོ་ཐེ་ཚོམ་མེད་པར་ད་བ་གི་དེ་ཤེས་བ་གི་སྐྲག་གི་ད་བ་གི་ཆུ་རྙོག་མ་གི་ནང་ད་བརྒལ་ཡི་བ་གི་བྲོས་སོང་ཟིག་ཟེར། དེ་ཤེས་བྲོས་ཟིག་གི་ད་བར་སྣང་ལག་བྲིས་བུ་ཟེར་གོ་ནོ་ད་ནམ་མཁའ་གི། བར་སྣང་ཞེས་པ་ནི་ནམ་མཁའ་རེད་མོ། ལག་བྲིས་བུ་ཟེར་གོ་ནོ་ལྷ་ཟེར། ལྷ་ཐམས་ཅད་གི་ད་ཆི་ཟིག་རེད་ཟེར་ན་བཞད་གད་ཟེར། བཞད་གད་ཟེར་གོ་ནོ་ད་བགད་ལས། བགད་ནོ་ད་ཆི་ཟིག་རེད་ཟེར་ན་དབྱར་དུས་འབྲུག་སྒྲའི་ཟོལ་གྱིས་བྱུང་ཟེར། ད་དབྱར་དུས་ཀྱི་བ་གི་འབྲུག་སྒྲ་གི་ཟོལ་གི་ད་སྒྲ་དེ་བ་གི་གྲགས་ཟིག་ཟེར། དོན་ཆི་ཟིག་རེད་ཟེར་ན་ད་ཁི་ཚང་གི་བ་གི་དེ་ཤེས་བདའ་ཡི་སོང་ཟིག་གི་ད་ཆི་ཟིག་རེད། ད་བྱ་བྱ་བ་སྐྲག་གི། ད་སྐྲག་གི། ད་བ་གི་ལྷམ་གོན་གོན་ན་བ་གི་ཆུ་རྙོག་མ་གི་ནང་བརྒལ་ཡི་ད་དེ་ཤེས་བྲོས་སོང་ཨ་ཞེས་པའི་དོན་ལྟར། ཡ་དེའི་འཕྲོ་ནས། མཛོད་གཉེར་ལས་ཚན་སོ་སོར་མ་དམིགས་པའི། གང་གང་དགའ་བ་དེ་དེའི་རེས་མོས་སུ། གཏོང་བའི་ཕྱག་རིང་སྣ་ཞགས་ལྟར་རྐྱོང་བའི། བྱིན་ཟའི་ནམ་མཁའ་མཛོད་ལ་བརྐྱང་བ་ལྟར། འོ་འདི་དག་འདི་ཆི་ཟིག་རེད་ཟེར་ན་ཁི་ཚང་གི་ཡོངས་འཛིན་པཎྜི་ཏ་ཚང་གི་ད་མཛོད་གཉེར་ཟེར་གོ་ནོ་ལོ་ཕྱག་མཛོད་ཟེར་ནི་རེད། ད་ཕྱག་མཛོད་གི་ཁ་མ་རེད། ཕྱག་མཛོད་ཟེར་གོ་ནོ་ད་དཀོན་གཉེར་བ་ཨ་ལས། མཛོད་ཁང་གི་གཉེར་བ། མཛོད་གཉེར་ཞེས་པ་ནི་མཛོད་ཁང་གི་གཉེར་བ། ལས་ཚན་སོ་སོར་མ་དམིགས་པའི། ད་མཛོད་གཉེར་བ་དེ་ཀ་འདི་ཟེར་ནི་བ་གི་ངེས་རྟགས་མེད་ཟེར་ནི་རེད། ཨ་ལས། ས་མཚམས་མ་བ་གི་མྱི་གཞན་པ་ཟིག་གི་གན་ཡིན། ས་མཚམས་མ་ཡང་མྱི་གཞན་ཟིག་གི་བ་གི་དེ་བ་གི་ཁ་འཕྲོ་ནས་བསྡད་དེ། དེ་མྱིང་ང་ད་སོ་སོར་མ་དམིགས་པ་ཟེར་གོ་ནོ། མཛོད་གི་གཉེར་བ་དེ་དག་པོ་དེ་བ་གི་ངེས་རྟགས་ཟིག་མེད། དེ་ནོ་གི་རྒྱུ་མཚན་གི་ད་གང་གང་དགའ་བ་དེ་དེའི་རེས་མོས་སུ། རང་གི་བ་གི་སུ་དག་པོ་སུ་དགའ་ན་དེ་དག་པོ་དེ་གི་རང་རང་གི་བ་གི་འདོད་པ་གི་ལྟར་ར། རང་རང་གི་འདོད་པ་གི་ལྟར་ར་གཏོང་བས། ཨ་ལས། གཏོང་བས་ཟེར་གོ་ནོ་སྦྱིན་པ་གཏོང་བ་དང་བྱིན་པའི་དོན་རེད། ད་བྱིན་ནོ་དེ་དག་པོ་དེ་དཔེ་བཞག་ན་ཆི་མོ་ཟིག་རེད་ཟེར། གླང་པོ་ཆེ་གི་སྣ་ཞགས་བཞིན་དུ་ལྟར་རྐྱོང་བ་ཟེར། ཕྱག་རིང་ཟེར་གོ་ནོ། ཕྱག་རིང་ཟེར་གོ་ནོ་ལག་པ་རིང་། ལག་པ་རིང་བོ་བ་གི་ཆི་ཟིག་རེད་ཟེར་ན་གླང་པོ་ཆེ་གི་སྣ་ཞགས་ལྟར་རྐྱོང་བ་ཟེར། རིང་ལྟར་སྲིང་བ། དོན་ཆི་ཟིག་རེད་ཟེར་ན་འོ་ཟོ་སེར་སྣ་མེད་པར་ད་རང་རང་གི་དགའ་ཕྱོགས་ཐད་ཕྱོགས་བ་ད་བྱིན་ནས་དེ་ཟེར་ནི་རེད། ཨ་ལས། ད་བྱིན་ནོ་གི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་ན་བྱིན་ཟའི་ནམ་མཁའ་མཛོད་ལ་བརྐྱང་བ་ལྟར་ཟེར། ད་བྱིན་ནོ་གི་བ་གི་ཟས་ཟེར་གོ་ནོ། བྱིན་ཟས་ཟེར་གོ་ནོ་ད་འོ་ཟོ་ཟས་ནོར་གི་སྐོར། ཟས་ནོར་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ད་ཕྱི་སོ་བྱིན་ནོ་དེ་ད་ཆི་ཟིག་རེད་ཟེར་ན་ད་བྱིན་ནས་ད་འོ་ཟོ་ནམ་མཁའ་མཛོད་ལ་བརྐྱང་བ་ལྟར་ཟེར། མཛོད་ཆེན་པོ་ནམ་མཁའ་གི་མཛོད་ལྟ་བུ། ཧ་ཅང་ནམ་མཁའ་དེ་མཛོད་གི་གཟུགས་སུ་བཀོད་བཏང་ཟིག་ཨ་ནི། མཛོད་ཆེན་པོ་ནམ་མཁའ་གི་གཟུགས་སུ་ར་མཛོད་ཚོ་ར་བ་གི་ད་ངོ་ས་སྟེར་གི་ཟེར། དེ་མོ་མང་ཟིག་ད་བྱིན་བཏང་ཟིག་ཟེར། འདི་ནང་གི་དོན་ཆི་ཟིག་རེད་ཟེར་ན་ད་ཁི་ཚང་གི་མཛོད་ཁང་གི་གཉེར་བ་དེ་བ་གི་ངེས་རྟགས་མེད་ཟེར། ངེས་རྟགས་མེད་ནོ་གི་ཁི་ཚོ་གི་ཁ་འཕྲོ་གཉེར་གི་རང་རང་གི་དགའ་ས་རང་རང་གི་བ་གི་དེ་སྟེར་ན་འདོད་ས་དེ་གང་འདོད་འདོད་ལ་བྱིན་བཏང་། སེར་སྣ་མེད་པར་བྱིན་བཏང་ཟིག་ཟེར། ད་མང་ཟིག་བྱིན་བཏང་ཞེས་པའི་དོན་ལྟར། ཨ་ལས། བྱིན་ནས་ས་གི་ཞིག་བཏང་ཞེས་པའི་དོན་ལྟར། དེ་སྐད་གང་ཡིན་གཏམ་གྱི་མེ་ཏོག་ནི། ལྷུག་པར་བཀྲམ་ན་རབ་དགའི་ཕོ་ཉ་བ། ཁྱོད་ལ་བཟང་དགུའི་ཟས་སྣ་སྟོང་ལྡན་པའི། རྣམ་པར་དགེ་བའི་དགའ་སྟོན་ཅི་ཡང་འགྱེད། ཨ་ལས། དེ་སྐད་གང་ཡིན་གཏམ་གྱི་མེ་ཏོག་ཟེར་གོ་ནོ། དེ་ཤེས་ད་ཁྱེད་བ་གི་གང་སེམས། གང་ཡིན་ཟེར་གོ་ནོ་གང་སེམས། གང་སེམས་གི་གཏམ་ཟེར་གོ་ནོ་ད་གོང་གི་བ་གི་གཏམ་དེ་ཚང་མ་རེད། ཨ་ལས། ཨ་ལས། གོང་གི་གཏམ་དེ་ཚང་མ་ད་ཚིག་མཛེས་པའི་ཆ་ནས། ཚིག་མཛེས་པ་གི་སྒོ་ནས་ད་ཅི་ཡ་ར་བྱས། གཏམ་གྱི་གཏམ་དེ་མེ་ཏོག་གི་གཟུགས་སུ་བཀོད་བཏང་ཟིག་ཨ་ནི། མེ་ཏོག་དེ་ལྷུག་པར་བཀྲམ་ན་ཟེར། ཨ་ལས། ཐོག་ད་ཆི་ཟེར་གོ་ན་ལྷུག་པར་ཟེར་གོ་ནོ་བཟོ་ཆི་ཟེར་གོ་ན་མེ་ཏོག་དེ་བ་གི་ཕྱོགས་ཀུན་ཏུ་བ་གི་གཏོར་བ་ན་ཟེར་ནི། དོན་ཆི་རེད་ཟེར་ན་ད་གི་བ་གི་གང་སེམས་གི་གཏམ་དེ་དག་པོ་དེ་ཐོགས་པ་མེད་པར་ད་མར་ནང་རྡོ་རྗེ་འཆང་འཇིགས་མེད་དམ་ཆོས་རྒྱ་མཚོ་ཚང་ཞུས་ན་ཟེར། ད་ཁྱོད་ལ་ཆི་ཟིག་ཡ་ཟེར་ན་རབ་དགའི་ཕོ་ཉ་བ་ཁྱོད་ལ་ཟེར། རབ་དགའི་ཕོ་ཉ་བ་ཟེར་གོ་ནོ་ཧ་ཅང་བཟང་བའི་ཕོ་ཉ་བ། ཕོ་ཉ་བ་བཟང་བོ་དེ་ཟེར་ནི། ཕོ་ཉ་བ་བཟང་བོ་ཁྱོད་ལ་བཟང་དགུའི་ཟས་སྣ་སྟོང་ལྡན་པའི་ཟེར་གོ་ནོ། གང་བཟང་གི་ཟ་མ་གང་བཟང་གི་ཟས་སྣ་མང་བོ་གི། ཟས་སྣ་མང་བོ་ལྡན་པ་ཡི། རྣམ་པར་དགེ་བའི་དགའ་སྟོན་ཅི་ཡང་འགྱེད་ཟེར་ན། ད་ཆི་ཟེར་གོ་ན་བཟང་ཞིང་དགའ་བའི་སྟོན་མོ་སྣ་ཚོགས་ད་ཁྱོད་བྱེད་སྟོན་མོ་ཡེད་ཡ་དེ་ཟེར་ནི། ད་མར་ནང་རྡོ་རྗེ་འཆང་ཚང་གི་ཅི་དེ་ཤེས་བ་གི་གནས་ཚུལ་ཚང་མ་གང་འཚམ་གི་ཡ་ར་ཅིག་ཚིག་སྙན་མོ་གི་སྒོ་ནས་ཐོགས་པ་མེད་པར་ཅིག་བཤད་ཡ་བཏང་ར། ད་ཁྱོད་བ་གི་ཆི་ཟེར་གོ་ནི་ར། མར་ནང་རྡོ་རྗེ་འཆང་ཚང་གི་ད་ཁྱོད་སྟོན་མོ་ཟིག་ཨ་ཟ་ཟིག་ཡེད་ར་དེ་ཟེར་ནི། དེའི་འཕྲོ་ནས་ད་ལེགས་བཤད་སྨྲ་བའི་སྐྱེ་སྲིད་གློག་ལྟར་རྣམ་པར་རྒྱལ་ཞིང་འགྲན་པའི་ཕུག་ཏུ། རིག་པའི་དབྱངས་ཀྱི་ང་རོ་འཛིན། ཁེ་ལས་མཁས་པའི་ཟུར་ཕུད་ལ་ནི། རྐང་ཐག་རབ་ཆ་རྣ་བར། སྔོན་མེད་ཨུཏྤལ་རྒྱན་བཞིན་གསེར་གྱི་ཁྲི། མ་འཁོད་ཡང་དང་ཆོས་དབང་གྲགས་པའི་ངག་རིག་གཅིག་ཏུ་འདྲེས་པ་མིན་ནམ། ཉམས་ཀྱིས་འཕགས་པའི་ལང་ཚོ་འབར། དུས་ཀྱི་བསོད་ནམས་ཟུང་གིས་ཁུག་མིན་ཀུན་མཁྱེན་ཇི་བཞིན་དཔག་ཡས་ཐིག་ལེས་སྨྲ་བའི་ཉི་མ་གཅིག་པུར་གྲུབ། ད་འདི་ནང་ན། འདི་ནང་གི་ལེགས་བཤད་སྨྲ་བའི་སྐྱེ་སྲིད་གློག་ལྟར་རྣམ་པར་རྒྱས་ཤིང་ཞེས་པ་ནི། ལེགས་བཤད་སྨྲ་བ་ལ་ཐོགས་པ་མེད་པར། ཐོགས་པ་མེད་པར་ད་བརྗོད་པ་ཞེས་པའི་དོན་ལྟར། ཐོགས་པ་མེད་པར་བརྗོད་པ་ཞེས་པའི་དོན་ལྟར། ལེགས་བཤད་སྨྲ་བ་ཞེས་པ་ནི་ལེགས་བཤད་ཟེར་གོ་ནོ་འདི་སྐབས་ཀྱི་ལེགས་བཤད་འདི་སོ་སྙན་ངག་གི་ཕྱོགས་ཀྱི་ལེགས་བཤད་དེ་གོ། སྙན་ངག་གི་ལེགས་བཤད་སྨྲ་བ་ལ་ཁྱབ་པར་བྱེད་པ་ལ་ད་སྐྱེ་སྲིད་གློག་ལྟར་རྣམ་པར་རྒྱས་ཤིང་ཟེར་གོ་ནོ་སྐྱེ་སྲིད་ཐོགས་པ་མེད་པར། སྐྱེ་དེ་ཐོགས་པ་མེད་པར་ད་བརྗོད་པ། བརྗོད་ཤིང་། མགྲིན་པའི་ཕུག་དག་ཟེར་གོ་ནོ་ཉི་དག་གི་ཕུག་ན་ཟེར་ནི། མགྲིན་པ་ཟེར་གོ་ནོ་ཉི་དག་ར་ཟོ། ཉི་དག་གི་ཕུག་ན་ཟེར་གོ་ནོ་ཕུག་ན་ཟེར། མགྲིན་པའི་ཕུག་ན་ཆི་ཟིག་ཡོད་ཟེར་ན། རིག་པའི་དབྱངས་ཀྱི་ང་རོ་འཛིན་ཟེར་ན། ང་རོ་འཛིན་ཟེར་གོ་ནོ། འོ་ད་མགྲིན་པའི་ཕུག་ན་ཆི་ཟིག་ཡོད་གི་ཟེར་ན། འོ་ཟོ་ངག་དབང་དབྱངས་ཅན་ལྷ་མོ་ཟེར། ངག་གི་དབང་ཕྱུག་འོ་ཟོ་དབྱངས་ཅན་ལྷ་མོ་བཞུགས་ཡོད་པ་དང་འདྲ་བར་དབྱངས་སྙན་མོས་བཅིངས་པ་ཟེར་ནི། ཨ་ལེ། འོ་ཟོ་ཉི་དག་གི་ཕུག་ན་ཆི་ཟིག་ཡོད་ཟེར་ན། ལྷ་མོ་དབྱངས་ཅན་བུ་གི་ནང་བཞུགས་ཡོད་པ་དང་འདྲ་བར་དབྱངས་སྙན་མོ་གིས་བཅིངས་པ་ཟེར། ཡ། དེའི་འཕྲོ་ནས་ཁེ་ལས་མཁས་པའི་ཟུར་ཕུད་ལ་ནི་རྐང་ཐག་རབ་ཆ་ཞེས་པ་ནི། ཨ་ལེ། སྙན་ངག་ལ་མཁས་པའི་མཁས་པ་དེ་ཟེར་གོ། འདི་སྐབས་ཀྱི་ཁེ་ལས་མཁས་པ་ཟེར་གོ་ནོ་སྙན་ངག་ལ་མཁས་པའི་མཁས་པ་ཆེན་པོ་ཟེར། མཁས་པ་ཆེན་པོ་གི་མགོ་ལ་འམ་གོང་དུ་འཕགས་པ་ཟེར། ཟུར་ཕུད་ལ་ནི་རྐང་ཐག་འཇོག་ཟེར་གོ་མགོ་རྐང་བ་བཞག་པ་ཟེར་དོན་དུ་ར་ནི་ཁི་གི་ཚིག་དོན་གི་དོན་ཆི་ཟིག་རེད་ཟེར་ན། འོ་ཟོ་མགོ་ཐོག་བ་གི་རྐང་བ་བཞག་པ་ཟེར། དོན་ཆི་ཟིག་རེད་ཟེར་ན། འོ་ཟོ་སྙན་ངག་གི་མཁས་པ་གི་ནང་གི་མཁས་པ་ཆེན་པོ་གི་མགོའམ་གོང་དུ་འཕགས་པ་ཞེས་པའི་དོན་ལྟར། གོང་དུ་འཕགས་པ་ཟེར། དེའི་འཕྲོ་ནས་རྣ་བར་སྔོན་མེད་ཨུཏྤལ་རྒྱན་བཞིན་གསེར་གྱི་ཁྲི་ཟེར་གོ་ནོ་རྣ་བ་ལ་སྔོན་ཐོས་མ་མྱོང་བའི་སྙན་པའི་སྒྲ་སྙན་པའི་བདེ་བ་སྟེར་བ་ཟེར། དོན་དེར་རྣ་བར་སྔོན་མེད་ཨུཏྤལ་རྒྱན་བཞིན་གསེར་གྱི་ཁྲི་ཟེར་གོ་ནོ་རྣ་བ་ལ་སྔ་ན་མེད་ནོ་གི་ཨུཏྤ་ལ་གི་རྒྱན་ཆ་སྤྲས་པའི་གསེར་ག་གི་ད་འཁྲི་བར་བྱེད་པ་ཟེར། དོན་དག་གི་ད་དེར་རྣ་བ་ལ་འོ་ཟོ་ཆི་ཟེར་གོ་ནི་ར་སྔོན་ཐོས་མ་མྱོང་བའི་སྒྲ་སྙན་པོ། སྒྲ་སྙན་པོ་གི་བདེ་བ་དེ་དག་པོ་ད་སྟེར་བ་ཟེར། ཡ་དང་། སྟེར་བའི་རྒྱུ་མཚན་དེ་རྒྱུ་མཚན་གྱིས་ད་ཆི་ཟེར་གོ་ནི་ར། མ་ཁོལ་དབྱངས་དང་ཆོས་དབང་གྲགས་པའི་ངག་རིག་གཅིག་ཏུ་འདྲེས་པ་མིན་ནམ། མ་ཁོལ་དབྱངས་ཟེར་གོ་ནོ་འོ་ཟོ་རྒྱ་གར་གི་ད་སྙན་ངག་པ་གྲགས་ཆེན་ནག་མོ་ཁོལ་ཟེར་ག་འོ་ཟོ་ནག་མོ་ཁོལ་དང་འོ་ཟོ་བོད་གི་སྙན་ངག་པ་ཨ་ཐུར་གི་བོད་གི་གྲགས་ཆེན་ཞང་ཞུང་ཆོས་དབང་གྲགས་པ་ཟེར། ཞང་ཞུང་ཆོས་དབང་གྲགས་པ་བོད་གི་རྣམ་པ་གཉིས་ཀ་གི་ངག་རིག་ཨ་ལེ། རྣམ་པ་གཉིས་ཀ་གི་བོད་གི་ངག་གཅིག་ཏུ་འདྲེས་པ་མིན་ན་ཡིན་དགོས་གི་ཟེར། འདྲེས་པ་མིན་ནམ་ཞེས་པ་ནི། ཨ་ལེ། འདི་བོད་གི་ཆི་ཟེར་གོ་ནི་ར་རྒྱ་གར་གི་སྙན་ངག་པ་བོད་གི་ནག་མོ་ཁོལ་དང་འོ་ཟོ་བོད་གི་སྙན་ངག་པ་འོ་ཟོ་ཞང་ཞུང་ཆོས་དབང་གྲགས་པ་གཉིས་ཀ་གི་ངག་ཕྱོགས་གཅིག་དང་ནི་བསྡུས་བཏང་ནི་རེད། དེ་མིན་ན། འདི་མོ་གི་ཉམས་ཟིག་ཡོད་ཀྱི་མ་རེད། ཅན་པོ་དོན་དེ་རེད། ཤུགས་ཀྱི་དོན། ཉམས་ཀྱིས་འཕགས་པའི་ལང་ཚོ་འབར། དེ་གཉིས་མཉམ་དུ་འདྲེས་ནི་རེད། དེ་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་སྙན་ངག་གི་ཉམས་ཀྱིས་མཛེས་པར་བྱེད་པའི་ལང་ཚོ་འབར་བ་དེ་ཧ་ཅང་མཛེས་པ་འདི་ཟེར་ནི། ཨ་ལེ། སྙན་ངག་གི་བོད་གི་ཉམས་ཀྱིས་མཛེས་པར་བྱེད་པའི། འཕགས་པའི་ཟེར་གོ་ནོ་ཉམས་ཀྱིས་མཛེས་པར་བྱེད་པའི་ལང་ཚོ་འབར་བ་ཟེར་གོ་ནོ་ཧ་ཅང་མཛེས་པ་ཧ་ཅང་སྙན་པ་འདི་དག་པོ་འདི། འབར་བ་འདི་དུས་ཀྱི་བསོད་ནམས་གསུང་གིས། དུས་ཀྱི་བསོད་ནམས་གསུང་གིས་ཟེར་གོ་ནོ། འོ་ཟོ། དུས་ཡུན་རིང་བོའམ་ད་དུས་བསྐལ་པའི་བར་དུ་དེ་ཟེར་ནི་ར་ནི། བསྐལ་པའི་བར་གྱི་བསོད་ནམས་དེ་དངོས་པོ་གཟུགས་སུ་བཀོད་དང་། དངོས་པོ་དེ་ཡི་གསུང་གིས་ཀྱང་གསུང་གིས་ཁུག་མིན། གསུང་གིས་ཀྱང་བོད་གི་མྱོས་ན་མི་ཁུག་ནི། ཁུག་མི་ཐུབ་པ། འོ་ལེ། དུས་ཡུན་རིང་བོའམ་དུས་བསྐལ་པའི་བར་དུ་བོད་གི་བསགས་པའི་བསོད་ནམས་དེ་དངོས་པོ་གཟུགས་སུ་བཀོད། དེ་ལྟ་བུའི་དངོས་པོ་བོད་གི་མང་བོ་དག་ཡང་མྱོས་ན་བོད་གི་མི་ཁུག་པ། ཁུག་མི་ཐུབ་ནི། མི་ཁུག་ནི་དེ་མོ་ཟེར། ཁུག་མིན་ཀུན་མཁྱེན་ཇི་བཞིན་དཔག་ཡས། ཀུན་མཁྱེན་ཇི་བཞིན་ཟེར་གོ་ནོ་འོ་ཟོ་ཐམས་ཅད་མཁྱེན་པ་དང་འདྲ་བར་དེ་ཟེར་ནི་རེད། ཐམས་ཅད་མཁྱེན་པ་དང་འདྲ་བར། ཨ་ལེ། ད་མཐའ་ཡས་ཐིག་ལེ་སྨྲ་བའི་ཉི་མ་གཅིག་པུར་གྲུབ། མཐའ་ཡས་ཟེར་གོ་ནོ་འོ་ཟོ་རིག་པའི་སྲིད་མཐའ་ཡས་པ་དེ་ཟེར་ནི་རེད། རིག་པའི་སྲིད་མཐའ་ཡས་པ་ལས་གྲུབ་པའམ་ཐོབ་པའི། ཨ་རེད། རིག་པའི་སྲིད་མཐའ་ཡས་པའམ། མཐའ་ཡས་པ་ལས་འོ་ཟོ་གྲུབ་པ། མཐའ་ཡས་པ་ལས་གྲུབ་པའམ་ཐོབ་པའི། ད་མཁས་པ་ཆེན་པོ། ད་དཔེར་ན། ནམ་མཁའི་ཉི་མ་དང་འདྲ་བ། ནམ་མཁའི་ཉི་མ་དང་འདྲ་བ་ཟེར་གོ་ནོ་དོན་ཆི་རེད་ཟེར་ན། ནམ་མཁའི་ཉི་མ་དེ་ཕྱོགས་ཀུན་ཏུ་བོད་གི་ཉི་མའི་འོད་དེ་ཕྱོགས་ཀུན་ཏུ་ཁྱབ་ག་ནི། དེ་བཞིན་དུ་བོད་གི་ཆི་ཟེར་གོ་ནི་རེད། ཨ་ལེ། མཁས་པའི་ཡོན་ཏན་འདི་དག་པོ་དེ་ཆི་མོ་ཟིག་ཡིན་ཟེར་ན། ད་འོ་ཟོ། གཞུང་ལུགས་ཕྱོགས་གང་གི་ཆ་ནས་བཤད་ན་ར། ད་ཕྱོགས་ཀུན་ཏུ་མཁས་པའི་བདག་ནི། ཕྱོགས་ཀུན་ཏུ་ཁྱབ་པའི་བདག་ནི་དེ་མོ་ཟིག་ཡིན་ཟེར་ནི། ཨ་ལེ། དེ་ལྟ་བུའི་ཉི་མ་འདྲ་བཟོ་ན་དཔེ་བཞག་ན་འོག་གི་ནམ་མཁའི་ཉི་མ་དང་འདྲ་བའི་འདྲ་བར་གཅིག་པུ་མ་གཏོགས་མེད་དེ་ཟེར་ནི་རེད། གཅིག་པུར་གྲུབ་ཟེར་གོ་ནོ་དེ་ལྟ་བུའི་འོག་གི་ནམ་མཁའི་ཉི་མ་གཅིག་འདི་མེད་གི་མོ། དཔེ་དེ་བཞིན་དུ་མཁས་པ་ར་བ་གི་ཆ་གང་གི་ཆ་ནས་འོག་གི་མཁས་པའི་ཡོན་ཏན་ལྡན་ནོ་ད་འདི་གཅིག་པུ་མ་གཏོགས་མེད་དེ་ཟེར་ནི་རེད། ད་གཙོ་བོ་ཆི་རེད་ཟེར་ན་ད། ཤོ་ལོ་ཀ་འདིའི་ནང་ནས་ད་ཁུ་སང་གི་བ་གི་ཁུ་སང་བ་གི་སྙན་ངག་ལ་མཁས་ཞེས་པ་དེ་དོན་དུ་སྟོན་གོ་གི། དོན་གཙོ་བོ་དེ་རེད། འདི་དག་འདི་ད་ཁ་ཡིག་གཞན་གྱི་སྟེང་ན་འདི་བཟོ་གན་འདྲ་འདྲ་སྔོན་འགོ་ནི་འདྲ་འདྲ་དེ་མོ་ཟིག་ཡིན་ན་འདྲ་དེ་ཡིན་ནི་མ་རེད། དེ་ཡིན་ནི་མ་རེད། ཁུ་སང་སྦྱར་ན་ད་རང་བཞིན་བརྗོད་པ། སྙན་ངག་གི་ནང་གི་རང་བཞིན་བརྗོད་པ། དོན་ཆི་ཟིག་རེད་ཟེར་ན་རང་བཞིན་བརྗོད་པ་ཡིན་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན་ངེས་པ་དོན་གྱི་བ་གི་སྙན་ངག་ལ་མཁས་གི་མོ། སྙན་ངག་ལ་མཁས་གི་མོ། སུ་བལྟས་ན་འོ་ཚོ་སུ་གི་བལྟས་ན་སྙན་ངག་གི་ཉམས་འདི་མོ་བ་གི་རིག་རྒྱུ་མེད་གི་མོ། དེ་ཡིན་ནོ་གི་འདི་ཤེས་བྱ་དང་ན་ད་ངོམ་ནོ་གི་བ་གི་རྣམ་པ་དེ་ཤར་ནི་མ་རེད། རང་བཞིན་བརྗོད་པ་ཡིན་ནོ་དེ་ཤེས་ཐུབ་གི་ནི་རེད། ཁུ་སང་གི་སྙན་ངག་གཞུང་འདི་བལྟས་ན་ད། ཡ་དེ་ནོ་གི་ད། དེ་ཡི་རྐང་སེན་བཀོད་པའི་འཛིན་མ་ཡང་། དབྱངས་ཅན་རིག་པ་འབྱུང་བའི་ཆུ་གཏེར་ཞེས། ངང་བའི་བུ་མོ་བས་ཀྱང་ཟུར་ཕུད་ཀྱི། རེག་པའི་གྲགས་ལྡན་སྲིད་ན་གཞན་ཡོད་མིན། དེ་ཡི་རྐང་སེན་བཀོད་པའི་ཟེར་གོ་ནོ། དེ་ཡི་ཟེར་གོ་ནོ། ཡོངས་འཛིན་པཎྜི་ཏ་སང་ཁུ་སང་ང་གོ། དེ་ཡི་རྐང་སེན་བཀོད་པ་ཟེར་གོ་ནོ་ཁུ་སང་གི་བ་གི་ཞབས་བ་གི་བཀོད་པའི་ས་ཆ། འཛིན་མ་ཟེར་གོ་ནོ། ས་ཆ་ཡང་ཁུ་སང་གི་བ་གི་རྐང་བ་དེ་བཀོད་པའི་ས་ཆ་ཟིག་ཡིན་དང་ན། དབྱངས་ཅན་རིག་པ་འབྱུང་བའི་ཆུ་གཏེར་ཞེས། དབྱངས་ཅན་རིག་པ་འབྱུང་བའི་ཆུ་གཏེར་ཟེར་གོ་ནོ། དབྱངས་ཅན་མའི་སྙན་ངག་གི་གཞུང་ལུགས་ལ་མཁས་པའི་མཁས་པ་ཆེན་པོ་རྒྱ་མཚོ་དང་འདྲ་བ་དེ་ཧ་ཅང་མང་བོ་ཡོད་པ། ཡོད་ཞེས་བ་གི་ཅི་ཟེར་གོ་ནི། ངང་བའི་བུ་མོ་བས་ཀྱང་། ངང་བའི་བུ་མོ་ཟེར་གོ་ནོ་དབྱངས་ཅན་མ་བྱ་གོ་གོ་མོ། དབྱངས་ཅན་མ། དབྱངས་ཅན་མ། དབྱངས་ཅན་མ་ཡིས་ཀྱང་། ལྷ་མོ་དབྱངས་ཅན་མ་གི་ཡང་། ཨོ་ལེ། ཟུར་ཕུད་ཀྱི་ཟེར་གོ་ནོ་མགོ་ཡིས། ཨོ་ལེ། ལྷ་མོ་དབྱངས་ཅན་པ་གི་ཡང་མགོ་ཡིས་བཀུར་འོས་པ། རེག་པའི་ཟེར་གོ་ནོ། ཟུར་ཕུད་ཀྱི་རེག་པའི་ཟེར་གོ་ནོ་མགོ་ཡིས་བཀུར་འོས་པ། ཨོ་ལེ། ཨོ་ལེ། བཀུར་འོས་པའི་གྲགས་ལྡན་སྲིད་ན་གཞན་ཡོད་མིན། གྲགས་ལྡན་ཟེར་གོ་ནོ་འདི་སྐབས་ཀྱི་གྲགས་ལྡན་དེ་སྙན་ངག་ལ་མཁས་པ། ད་འཇིག་རྟེན་ན་བ་གི་འཇིག་རྟེན་ཟེར་གོ་ནོ་འདི་སྲིད་ན་ཟེར་གོ་ནོ་འཇིག་རྟེན་ན་གོ། འཇིག་རྟེན་ཟེར་གོ་ནོ་གཙོ་བོ་རེབ་གོང་བྱ་གོ། རེབ་གོང་གི་ཡུལ་དེ་གོ། སྲིད་ན་གཞན་ཡོད་མིན་ཟེར་ནོ་རེབ་གོང་ས་ཆ་ན་ད་བ་གི་ཧ་ཅང་མང་པོ་ཡོད་ཟེར། ད་དོན་ཆི་ཟིག་རེད་ཟེར་ན། ད་ཁུ་སང་གི་བ་གི། ཁུ་སང་ཡོད་ས་ཟིག་ག་དེ་ཟེར་ནི་རེད། ཁུ་སང་ཡོད་ས་ཟིག་ག་ཁུ་སང་གི་སྐྱོང་ནོ་གི་སློབ་མ་ཟིག་གི་ནང་ད། ད་སྙན་ངག་གི་མཁས་པ། སྙན་ངག་གི་བ་གི་གཞུང་བ་མི་མཁས་ནི། སྙན་ངག་བ་གི་བསོད་ནམས་བ་གི་ཅིག་མི་བ་ནི་དེ་མོ་གཅིག་ར་མེད། ཧ་ཅང་བ་གི་སྙན་ངག་ལ་མཁས་ནི། དེ་མོ་བ་གི་མཁས་པ་ཆེན་པོ་ཡོད། མཁས་པ་ཆེན་པོ་ཡོད་པའི་ཆ་ནས་ད་ཆི་ཟིག་རེད་ཟེར། ལྷ་མོ་དབྱངས་ཅན་མ་གི་བཟོ་བ་གི་མགོ་གི་བཀུར་ན་བཀུར་ཆོག་ནོ་གི་དེ་མོ་བ་གི་ཏག་ཏག་སྙན་ངག་ལ་མཁས་ནི་མཁས་པ་ཆེན་པོ་ཡོད་ཞེས་པའི་དོན་དེར། གྲངས་མེད་པ་ཡོད་ཞེས་པའི་དོན་དུ་སྟོན་དགོས། དེ་ནོ་གི་རྒྱུ་མཚན་གི། དེ་ཕྱིར་ཞེས་པ་ནི། དེ་ནོ་གི་རྒྱུ་མཚན་གི། དེ་ཕྱིར་ཀུན་ཏུ་མྱོས་པ་ལ། ལུས་མེད་དགའ་མ་སྐྱེངས་བྱེད་པའི། ཨེ་ཧོ་ངག་གི་ཟླ་བ་འདི། ཐང་ཅིག་སྲས་མོའི་རྣམ་འགྱུར་ཙམ། དེ་ནོ་གི་རྒྱུ་མཚན་གི་ཀུན་ཏུ་མྱོས་པ་ལ་ཟེར་གོ་ནོ་ཤིན་ཏུ་དགའ་བ་ལ་དེ་ཟེར་ནི་རེད། ཤིན་ཏུ་དགའ་ཡི། དོན་ཆི་ཟིག་རེད་ཟེར་ན་ཤིན་ཏུ་དགའ་ཡི་ཟེར་ནི་རེད། ཤིན་ཏུ་དགའ་བ་དེ་དག་པོ་དེ་ཆི་མོ་ཟིག་རེད་ཟེར་ན། ལུས་མེད་ཟེར་ན་འུ་ཚོ་བདུད་ཀྱི་བདུད་ཟེར་ནི་རེད་མོ། ལུས་མེད་ཞེས་པ་ནི་བདུད་ཀྱི་མིང་ལ་ལུས་མེད། ལུས་མེད་དགའ་མ་ཟེར་གོ་ནོ་འུ་ཚོ་བདུད་ཀྱི་དགའ་མ། བདུད་ཀྱི་དགའ་མ་འུ་ཚོ་ད་ཆི་ཟེར་གོ་ནི་རེད། བཅོས་མའི། ད་བཅོས་མ་རེད་མོ། ད་ཧ་ཅང་མཛེས་མ་གི་སྤྲུལ་ནོ་གི་དེ་གོ་གོ་ནི་རེད། དེ་གི་ད་བདུད་ཀྱི་བ་གི་དགའ་མ་ལ་ངོ་ཚ་སྟེར་བ་ཟེར། བདུད་ཀྱི་དགའ་མ་ད་ཧ་ཅང་མཛེས་པ་ལ་སྤྲུལ་ཐུབ་གི་མོ། དེ་ཧ་ཅང་མཛེས་པ་དེ་ལ་ཡང་བ་གི་ངོ་ཚ་སྟེར་བའི་ཟེར། སྐྱེངས་བྱེད་པའི་ཟེར་གོ་ནོ་ངོ་ཚ་སྟེར་བར་བྱེད་པའི། ཨེ་ཧོ་ངག་གི་ཟླ་བ་འདི། ཨེ་ཧོ་ཞེས་པ་ནི་ཡ་མཚར་བའི་དོན། ངོ་མཚར་བའམ་ཡ་མཚར་བའི་དོན་དེར། ཨེ་ཧོ་ངག་གི་ཟླ་བ་འདི་ཟེར་གོ་ནོ། ད་ངོ་མཚར་བའི་སྙན་ངག་གི་རྩོམ་ཧ་ཅང་སྙན་ཞིང་མཛེས་པ་འདི། འདི་དག་པོ་འདི་ཐང་ཅིག་སྲས་མོའི་རྣམ་འགྱུར་ཙམ། ད་ཁོ་སྲས་མོའི་ཚུལ་དུ། ད་སྲས་མོའི་ཚུལ་དུ་ད་ཅི་ཟེར་གོ་ནི་རེད། དགའ་བ་ལ་སོགས་ཀྱི་བ་གི་རྣམ་འགྱུར་ཐང་ཅིག་བསྟན་པའམ་བཀོད་པ་ཡིན་ཞེས་པའི་དོན་ལྟར། འདིའི་ནང་གི་དོན་ཆི་རེད་ཟེར་ན། གོང་གི་བ་གི་ད་རེབ་གོང་ས་ཆ་ན་བ་གི་སྙན་ངག་གི་གཞུང་བ་བ་གི་ཧ་ཅང་མཁས་པ་མང་བོ་ཡོད་ནོ་གི་རྒྱུ་མཚན་གི་ཆི་ཟིག་རེད་ཟེར་ན། ད་ཁུ་སང་ཐུགས་ཧ་ཅང་དགྱེས། ཧ་ཅང་དགའ། དགའ་བ་དེ་ལ་ད་ཆི་མོ་ཟིག་རེད་ཟེར་ན། ཨ་ལེ། དགའ་བའི་ཉམས་དེའི་ཆ་ནས་ད། ད་འུ་ཚོ་ལུས་མེད་བདུད་ཀྱི་བ་གི་བུད་མེད་མཛེས་པ་དེ་ལ་ཡང་བ་གི་ངོ་ཚ་སྟེར་བ། ངོ་ཚ་སྟེར་བ། ད་ངག་གི་ཟླ་བ་འདི་ཧ་ཅང་མཛེས་པ་འདི་དེ་ཟེར། ངག་གི་ཟླ་བ་འདི་དག་པོ་འདི་ད་ཆི་ཟིག་རེད་ཟེར་ན། ངག་གི་ཟླ་བ་ཟེར་གོ་ནོ་སྙན་ངག་རྩོམ་བ་གོ་གོ་ནི་རེད། སྙན་ངག་རྩོམ་ཧ་ཅང་སྙན་ཞིང་མཛེས་པ་འདི་དག་པོ་འདི་ད་ཆི་ཟིག་རེད། སྲས་མོའི་ཚུལ་དུ། སྲས་མོའི་ཚུལ་དུ་དགའ་བ་ལ་སོགས་མཚོན་པའི་རྣམ་འགྱུར། ད་ཐང་ཅིག་བསྟན་པའམ་བཀོད་པ་ཡིན། དེས་ན་ད་འུ་ཚོ་ཕོ་ཉ་དོན་གྲུབ་ཟེར་གོ་ནོ་ཆབ་ཤོག་འདི་ཚར་སོང་ཟིག། ད་ཆབ་ཤོག་འདིའི་ནང་གི་བརྗོད་བྱའི་གཙོ་བོ་དོན་གཙོ་བོ་ཆི་ཟིག་རེད་ཟེར་ན། ད་ཡོངས་འཛིན་པཎྜི་ཏ་ཚང་གི་ཕོ་ཉ་གཞོན་ནུ་དོན་གྲུབ་བ། ད་འོ་ཁོ་ཁི་ཚང་གི་བཞུགས་ས་དགོན་པ་རྡོ་རྗེ་བཟུང་ནས་བུད་ལས་མར་ནང་ཀ་རིང་ཐུག་སའི་གི་ལམ་གྱི་རིམ་པ་དེ་དང་། དེའི་འཕྲོ་ནས་ཀ་རིང་གི་ཡུལ་གྱི་རྣམ་པ། དེའི་འཕྲོ་ནས་བ་ཀ་མར་ནང་རྡོ་རྗེ་འཆང་ཚང་གི་འཇིགས་མེད་དམ་ཆོས་རྒྱ་མཚོ་ཚང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན། དེ་ལ་སོགས་པ་མཚན་བརྗོད་ཀྱི་ཚུལ་དུ། ཕོ་ཉ་དོན་གྲུབ་ལ་མཚན་བརྗོད་ཀྱི་ཚུལ་དུ་བཀོད་པའི་ད་སྙན་ངག་གི་གསུམ་ཁྱད་པར་ཅན་དེ་མོ་ཟིག་རེད། དེས་ན་ད་ཕོ་ཉ་དོན་གྲུབ་ཞེས་པའི་ཆབ་ཤོག་འདི།